པདྨའི་གཏེར་ལུང་ལས། ཨེ་མ་རྒྱལ་བའི་དབང་པོ་པདྨ་སམ་བྷ་ཝས། མ་འོངས་འགྲོ་ལ་བརྩེ་བ་ཆེན་པོ་ཡིས། སྙིང་དང་འདྲ་བའི་ཡང་ཟབ་རྨད་བྱུང་བ། གྲུབ་པའི་དབང་ཕྱུག་འབྲོག་མི་དཔལ་ཡེ་ཤེས། ད་དུང་མ་སྤེལ་རིག་འཛིན་བརྡ་ལ་ཐོབ། མདོ་ཁམས་སྨད་དུ་ཁྲོམ་གཞུང་སྐུ་སྐྱེས་ལ། ང་སྤྲུལ་ཨོ་རྒྱན་དྲག་རྩལ་གླིང་པས་སྤེལ། གདུལ་བྱ་འབུམ་ཕྲག་འོག་མིན་ཞིང་ལ་འགོད། འགྲོ་དོན་བསམ་མི་ཁྱབ་པའི་རྟེན་འབྲེལ་ཡོད། སྐལ་མེད་མ་ཤོར་སྤུ་གྲི་མཆེད་གསུམ་སྲུངས། དམ་ལྡན་ཐུགས་སྲས་ཨ་བུར་འཕྲད་པར་ཤོག། ས་མ་ཡ། ཞེས་སོགས་དང་། ཀ་ཐོག་བདུད་འདུལ་གྱི་གཏེར་ལུང་ལས། ཨ་མི་དེ་ཝ་དུང་གི་ཐོར་ཚུགས་ཅན། མཁས་ཆེན་མེ་ལོང་དར་གྱི་ཅོད་པན་གསོལ། ཞེས་དང་། རྡོ་གྲུབ་ཆེན་ཀུན་བཟང་གཞན་ཕན་གྱི་མ་འོངས་ལུང་བསྟན་ལས། ལྷོ་ཕྱོགས་ཁྲོམ་གྱི་ས་ཡི་ཐིག་ལེ་རུ། བི་མའི་སྤྲུལ་པ་མེ་ཡོས་ལོ་པ་འབྱུང་། འཁོར་དུ་རིག་འཛིན་བྱང་སེམས་གྲངས་ལས་འདས། འབྲེལ་ཚད་ཕྱིར་མི་ལྡོག་པའི་ས་ལ་རེག་ཅེས། ཁམས་ཀྱི་ལྷོ་རྒྱུད་ཁྲོམ་གཞུང་འཛིན་མའི་ཐིག་ལེ་རྗེ་ཉིད་ཀྱི་འཁྲུངས་ཡུལ་དང་། ཁམས་མེ་ཡིན་པ་དང་དགོངས་སྙིང་ཡོས་ཡིན་པ། གདུལ་བྱ་འཁོར་དང་བཅས་པ་གསལ་པོར་བསྟན། རིག་འཛིན་འཇིགས་མེད་ངེས་གསང་སྙིང་པོའི་མ་འོངས་ལུང་བསྟན་ལས། ཁམས་པ་ལྷོ་རྒྱུད་ཆོས་ཉིད་ཟུང་འཇུག་ཞྭ་དམར་རྩེ་ལ་རྡོ་རྗེའི་ཏོག་སྤྲས་ཞེས། རྗེ་ཉིད་དང་པོ་ས་སྐྱ་བ་ཡིན་མོད། ཞྭ་དམར་བཞེས་པའི་ལྷོ་རྒྱུད་དུ་སྔ་འགྱུར་རྫོགས་ཆེན་གྱི་བསྟན་པའི་བདག་པོ་ཞིག་འབྱུང་བར་བསྟན། ཨོ་རྒྱན་འགྲོ་འདུལ་གླིང་པའི་གཏེར་ལུང་ལས། འབྲོག་མི་པདྨའི་སྤྲུལ་པ་ལྷོ་ནས་འབྱུང་། རྟོགས་པ་མངོན་གྱུར་འགྲོ་དོན་ངང་གིས་འབྱུང་། ཚེ་ཆོས་མཐར་ཕྱིན་སྒྲུབ་བརྒྱུད་བསྟན་པ་སྐྱོང་། ཞེས། འབྲོག་མིའི་སྤྲུལ་བ་དང་ལྷོ་ཕྱོགས་ཁྲོམ་གཞུང་སུ་སྒྲུབ་བརྒྱུད་བསྟན་པའི་བདག་པོ་ཞིག་འབྱུང་བ་སོགས་གསལ་བོར་བསྟན། གཏེར་སྟོན་དྲི་མེད་ཀྱི་གཏེར་ལུང་ལས། ཁྲོམ་གྱི་སྟོད་ལ་དཔལ་སེང་སྤྲུལ་པ་འབྱུང་། སྔར་མེད་རི་ལ་ཆོས་གྲྭ་འདེབས་པ་དང་། མདོ་སྔགས་བསྟན་པ་མཐའ་ནས་རྒྱས་པར་འགྱུར། ཞེས་རྡོ་རྗེ་ལུང་གིས་ཡང་ཡང་ཟིན། དཔལ་སེང་གི་སྤྲུལ་བ་ཡིན་པ་རྗེ་ཉིད་ཀྱིས་ཀྱང་པདྨའི་སྒྲུབ་གནས་ཟླ་ཁོལ་མཁའ་འགྲོ་འབུམ་རྫོང་གི་གནས་སྒོ་འབྱེད་སྐབས། ཁོང་དཔལ་སེང་གི་སྤྲུལ་བ་ཡིན་ན་བྲག་ལ་ཞབས་རྗེས་དོད་འགྲོ་གསུངས་ནས་བྲག་ལ་ཞབས་རྗེས་བཞག་པ་ད་ལྟ་ཡང་མཇལ་རྒྱུ་ཡོད། པདྨ་གར་གྱི་དབང་ཕྱུག་གི་མ་འོངས་ལུང་བསྟན་ལས། ཁྲོམ་ཐོག་ཏུ་སྔར་མེད་བསྟན་པ་དར། མགོན་པདྨའི་བརྒྱུད་འཛིན་ནུར་མ་གིས། བསྟན་གཞི་དང་དགོན་གནས་ཡར་ལ་བསླངས། དེའི་ཡུལ་ཕྱོགས་བདེ་སྐྱིད་ཉི་འོད་ལྡན། ཞེས་གསུངས་པ་ལྟར། མདོ་སྨད་ཁྲོམ་གྱི་ལྗོངས་ཁྲོམ་ཐོག་སྡེ་བ་རུ་ཕ་ཡབ་ཨོ་ལུ་དང་མ་ཡུམ་ཨ་ཁོ་གཉིས་ཀྱིས་བུ་ཞིག་འཁྲུངས་པའི་ཆེད་དུ། དཀོན་མཆོག་ལ་མཆོད་འབུལ་དང་གསོལ་བ་སྨོན་ལམ་རྒྱ་ཆེར་བཏབ། རིག་འཛིན་ཀློང་གསལ་སྙིང་པོ་དང་འབྲོག་མི་དཔལ་གྱི་ཡེ་ཤེས། ཀུན་མཁྱེན་ཀློང་ཆེན་རབ་འབྱམས་རྣམ་པ་གསུམ་གྱི་དགོངས་བརྒྱུད་གཅིག་ཏུ་འདུས་པའི་བླ་མ་རིན་པོ་ཆེ་མ་ཡུམ་ཨ་ཁུའི་ལྷུམས་སུ་བཞུགས། རབ་བྱུང་16་པའི་མེ་ཡོས་ལོ་སྟེ་ཕྱི་ལོ་1927་ལོར་རྗེ་ཉིད་སྐུ་འཁྲུངས། མ་ཡུམ་གྱིས་བར་ཆད་མི་འབྱུང་བའི་ཆེད་དུ་མཚན་ལ་ཨ་ཆུག་ཅེས་བཏགས། དགྲ་ཐོག་ཏུ་གདུགས་རྒྱལ་མཚན་སོགས་ཤར་བས། ན་ཐའི་བླ་མ་རྒྱ་བཟས་རྒྱ་མཚོ་ནས་གཟིགས་པས། བུ་དེ་ཉིད་ལ་གྲིབ་དང་བྱད་ཁ་མི་འབྱུང་བའི་ཆེད་དུ་ཁྲུས་དང་སྲུང་བ་མཛད། མཚན་ལ་ཚུལ་ཁྲིམས་བཟང་པོ་ཞེས་གནང་། དེ་ནས་བཟུང་རིག་འཛིན་ཀློང་གསལ་སྙིང་པོའི་ཆོས་སྐྱོང་རྒྱལ་ཆེན་སྐུ་ལྔས་སྲུང་བ་མཛད། རྗེ་ཉིད་དགུང་གྲངས་5་ཙམ་གྱི་སྐབས་སུ། ན་ཐའི་སྤྲུལ་སྐུ་བསོད་ནམས་མཆོག་གྲུབ་ཀྱི་བཀའ་གསུང་ལྟར། ཁྲོམ་ཐོག་བླ་མ་གྲགས་པ་རྒྱལ་མཚན་གྱིས་ཆོ་འཕྲུལ་ཟླ་བར། བཞེས་གནང་། དེ་རྗེས་ཕ་ཡབ་འདས་ནས་མིང་སྲིང་བརྒྱད་ཤུལ་དུ་ལུས་པས། སྲིང་མོ་ཀ་ཀ་དང་རྗེ་ཉིད་ཆེ་བ་ཡིན་པས་ཕྱུགས་རིགས་འཚོ་སྐྱོང་དང་མིང་སྲིང་ཆུང་བ་རྣམས་ལ་གོ་ཚགས་སོགས་མཛད། ཉིན་ཞིག་བྲག་ཕུག་སྟོང་པ་ཞིག་གི་ནང་དུ་རྡོ་གྲུ་བཞི་ལ་བརྡ་ཡིག་ལྔ་དྲུག་ཙམ་རང་བྱོན་དུ་ཡོད་པ་དང་པོ་ཕྱག་ཏུ་བླངས། དེ་ནས་ཕར་བཞག་རྗེས་སུ་བྲག་ཕུག་ཏུ་མི་འདུག་བརྡ་གང་ཡང་མ་འཕྲོད་གསུངས། དགུང་གྲངས་13་དུས་བླ་མ་གྲགས་པ་རྒྱལ་མཚན་མདུན་དུ་སྨྱུང་གནས་ལ་བཞུགས་ནས་སྔོན་འགྲོ་བཞེས་སྐབས། དགེ་བ་གང་བསྒྲུབ་ཐམས་ཅད་སེམས་ཅན་གྱི་དོན་དུ་བསྔོ་ཐུབ་པ་བྱུང་། དེ་ནས་བཟུང་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་པ་ཡིན་གསུངས། ཕྱི་ལོ་1941་ལོ་སྟེ། རྗེ་བླ་མ་དགུང་གྲངས་15འི་སྟེང་རྡོ་ཁོ་དགོན་ལ་སྡེ་གཞུང་མཁན་འཇམ་དབྱངས་ཀུན་དགའ་རྣམ་རྒྱལ་ལམ་བླ་མ་ཆོས་འཕེལ་གདན་དྲངས་ནས་ས་སྐྱའི་ལམ་འབྲས་ཀྱི་དབང་ལུང་ཞུས། སྡེ་གཞུང་མཁན་འཇམ་དབྱངས་ཀུན་དགའ་རྣམ་རྒྱལ་གྱི་མདུན་དུ་ཀྱེ་རྡོར་དབང་གི་སྟ་གོན་ལ་གཟིམ་ལམ་བརྟགས་པས། དེ་ནུབ་མི་འཁྲུགས་པའི་སྐུ་མང་ཆེན་ལ་ཁྲུས་གསོལ་མཛད་པ་རྨིས་པ་དང་། ལམ་དབང་རྒྱལ་དབང་གུར་ལྷ་བརྒྱད་ཀྱི་རྗེས་གནང་། ནཱ་རོ་མཁའ་སྤྱོད་ཀྱི་བྱིན་རླབས། ས་འཇིམ་སྦག་སྒྲུབ། བླ་མ་རིན་འབྱུང་། སྣང་གསུམ་རྒྱུད་གསུམ། འཁོར་འདས་དབྱེར་མེད་ཀྱི་ལྟ་ཁྲིད། ཚར་ཆེན་བློ་གསལ་རྒྱ་མཚོའི་ཉི་ཟེར་སོགས་སྨིན་གྲོལ་གྱི་དབང་མང་ཆེན་ཐོབ། ཕྱི་ལོ་1944་ཤིང་སྤྲེལ་ལོ་རྗེ་བླ་མ་དགུང་གྲངས་18་སྐབས། རྫ་སྤྲུལ་ཀུན་བཟང་རྣམ་རྒྱལ་གྱི་དངོས་སློབ་མཆོག་གྱུར། མི་འགྱུར་ནམ་མཁའི་རྡོ་རྗེའི་ཡང་སྤྲུལ། བླ་མ་བཀྲ་ཚེའམ་མི་འགྱུར་འོད་གསལ་རྡོ་རྗེའི་སྐུ་མདུན་ནས་ཀློང་གསལ་རྡོ་རྗེ་སྙིང་པོའི་སྨིན་གྲོལ་གྱི་སྔོན་འགྲོའི་ཁྲིད་ཡིག་དང་བཅས་པ་གསན། ཆོས་དབྱིངས་མཛོད་རྩ་བ། གནས་ལུགས་མཛོད་རྩ་བ། བར་དོ་དྲུག་གི་ཁྲིད་ཡིག་སོགས་གདམས་པ་མ་ལུས་པ་ཟླ་བ་གསུམ་ལྷག་གསན། ཁྲོམ་སྟོད་དུ་བླ་མ་བཀྲ་ཚེ་ནས་ཀློང་གསལ་རྡོ་རྗེ་སྙིང་པོའི་དངོས་གཞི་ཁྲིད་སྐབས། གང་ཟག་གི་བདག་ཡོད་མེད་བརྟགས་པས་བདག་མེད་ཀྱི་ལྟ་བ་ལ་ཅུང་ཙམ་གོ་བ་རྙེད་སོང་གསུངས། ཕྱི་ལོ་1946་ལོ་སྟེ་དགུང་གྲངས་20འི་སྟེང་། ཁྲོམ་རྡོ་ཁོ་དགོན་དུ་མཁན་འཆི་མེད་ཀྱི་སྐུ་མདུན་ནས་སྤྱོད་འཇུག་དང་དབུ་མ་འཇུག་པ། རྒྱུད་བླ་མ། མངོན་པ་མཛོད་སོགས་གསན་ནས། མཁན་པོས་ཀྱང་གཞན་གྱིས་ལོ་གསུམ་ལ་བསླབས་པ་བས་ཁྱེད་ཀྱིས་ཟླ་བ་གསུམ་ལ་བསླབས་པས་ལྷག་གསུངས་ནས། སྐྱེས་སྦྱང་གི་ཤེས་རབ་ལ་གཟེངས་བསྟོད་གནང་། ཁྲོམ་དགེ་གྲོང་པ་འཇམ་དཔལ་གྲགས་པའི་སྐུ་མདུན་ནས་ཀློང་གསལ་གྱི་ཆོས་སྐོར་དབང་ལུང་ཡོངས་རྫོགས་ཞུས། ཕྱི་ལོ་1950་ལྕགས་ཕོ་སྟག་གི་ལོ་དགུང་གྲངས་24འི་སྟེང་། སྡེ་སྤྲུལ་འཇམ་དཔལ་རྒྱལ་མཚན་གྱི་སྐུ་དྲུང་ནས་ཀྱེ་རྡོ་རྗེའི་ལམ་དབང་དང་རྒྱུད་དབང་། མཁའ་སྤྱོད་མའི་དབང་། བྲག་རྫོང་མའི་དབང་། ལམ་ཟབ་ཕྱི་ནང་། དབྱངས་ཅན་མའི་རྗེས་གནང་། ས་འཇིམ་སྦག་སྒྲུབ། གདུགས་དཀར་སྒྲོལ་མ་སོགས་བྱིན་རླབས་དང་རྗེས་གནང་། ལམ་འབྲས་ཀྱི་འགྲེལ་བ་སྐྱེ་བྱོན་བརྟག་གསུམ། འཁོར་འདས་དབྱེར་མེད་ཀྱི་ལྟ་ཁྲིད། སྙན་བརྒྱུད་བདུད་རྩིའི་ཐིགས་པ། གནད་23་མ། རྗེ་ཉིད་ཀྱིས་གསུངས་པའི་སྙན་བརྒྱུད་མང་ཙམ་ཞུས། ཨ་མཛེ་ཚེ་བློ་དང་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱི་དངོས་སློབ་བླ་མ་བློ་ལའི་མདུན་ནས་ས་སྐྱའི་ལམ་དབང་དང་རྒྱུད་དབང་ཞུ་སྐབས། དཔེ་ཡེ་ཤེས་རང་རྒྱུད་ལ་སྐྱེས་པའི་ཉམས་ཤིག་ཤར་གསུངས། ཕྱི་ལོ་1951་ལོ། རྗེ་བླ་མ་དགུང་གྲངས་25་སྐབས། མ་རྒན་གྱིས་སྤྲུལ་རིན་པོ་ཆེ་རིག་འཛིན་དབང་ཕྱུག་ལ། ངའི་བུ་འདི་ཡི་གོ་ཞིག་ཆོད་ན། ཕོ་རྟའི་ཚབ་ཏུ་འབུལ་བ་ཡིན་ཞུས་ནས། སྒོ་གསུམ་ལྟོས་མེད་དུ་ཕུལ། དེ་ནས་སྤྲུལ་ཨ་རིག་རིན་པོ་ཆེ་དང་ཨ་སྐལ་ཉི་མ་གཉིས་ཀྱིས་རི་ཁྲོད་འབྲི་ཡུལ་པདྨ་ལྗོངས་སུ་འདུག་དགོས་པའི་བཀའ་ཕེབས། ལོ་ངོ་ཁ་ཤས་དེར་བཞུགས། དེ་སྐབས་ཀྱེ་རྡོར་ཟླ་བ་དྲུག་ཙམ་ལ་བཏོན། བླ་མའི་འགྲོ་འདུག་གི་བྱ་བ་མངགས་གཞུག་གང་བྱས་ཀྱང་རྗེ་བླ་མས་གང་ལྕོགས་བསྒྲུབས། དེ་སྐབས་ཨ་སྐལ་ཉི་མའི་གཟིམ་ལམ་དུ་རྗེ་བླ་མའི་མར་མེ་ཞིག་མཆོད་པ་དེས་འབྲི་ཁོག་ལུང་པ་ཀུན་གསལ་འདུག་གསུངས། སྤྲུལ་ཨ་རིག་རིན་པོ་ཆེའི་ཞལ་ནས་ཁོང་གིས་གང་ལ་བལྟས་ཀྱང་མཁན་རིན་པོ་ཆེ་ངག་དབང་དཔལ་བཟང་གི་མན་ངག་འདི་གཞན་ལ་སྟོན་ནུས་པ་ཞིག་ཁྱེར་གྱིས་འོང་སྙམ་གསུངས། ཕྱི་ལོ་1954་ཤིང་ཕོ་རྟ་ཡི་ལོ། དགུང་གྲངས་28་ལོར་སྤྲུལ་རིན་པོ་ཆེ་ཨ་རིག་ནས་ཁྱེད་ཀྱི་སྡོམ་རྒྱུན་བརྗེ་དགོས་པས་བདག་གི་སྡོམ་རྒྱུན་འདི་སྨད་འདུལ་ཡིན། མཁན་པོ་ཀ་ཐོག་སི་ཏུ་རིན་པོ་ཆེ་ཆོས་ཀྱི་རྒྱ་མཚོ་དང་། སློབ་དཔོན་མཁན་ངག་དབང་དཔལ་བཟང་། གསང་སྟོན་འདྲ་གའི་མཁན་རྒན་མ་ཨར་དགེ་ཡིན་གསུངས། དེ་ནས་སྡོམ་པ་ཕུལ་ཏེ་རབ་བྱུང་བསྙེན་རྫོགས་ཀྱི་སྡོམ་པ་གསར་དུ་ནོད་པའི་མཚན་ལ་ལུང་རྟོགས་རྒྱལ་མཚན་ཞེས་གནང་། སྡོམ་རྒྱུན་སྔ་འགྱུར་དུ་བསྒྱུར་དགོས་གསུངས་པའང་བསྟན་པ་ལ་ཉམས་ཉེས་བྱུང་ནས་སླར་ཡང་སྔ་འགྱུར་གྱི་བསྟན་པ་ལ་བྱ་བ་འགྲུབ་པ་དང་མ་འོངས་པར་ངའི་བརྒྱུད་པ་ཐམས་ཅད་སྔ་འགྱུར་དུ་བྱས་ན་བསྟན་འགྲོའི་དོན་འོང་བའི་ལུང་བསྟན་གྱི་རྟགས་ཡིན་པ་འདྲ་གསུངས། བླ་མའི་གསོལ་རྩམ་རྔོན་ཐག་དང་གསོལ་མཛོ་མ་གསུམ་བཞི་ཙམ་ཡོད་པའི་འོ་ཞོ་ཞོ་ལི་སོགས་སྤྲུལ་རིན་པོ་ཆེ་ལ་ཞབས་ཕྱི་ཞུས། དེའི་སྐབས་དུས་ཀྱི་འུར་ཟིང་ཤིན་ཏུ་ཆེ་བས་ཞག་གསུམ་གྱི་བར་དུ་མ་གཟིམ་པར་འབྱོན་བཞུགས་ལམ་ཐབས་བསྒྲིགས། སྤྲུལ་ཨ་རིག་རིན་པོ་ཆེའི་ཞལ་ནས་ཁྱེད་ལ་མ་དང་ཁུ་བོ་ཤ་ཉེ་སོགས་ཡོད་པའི་ཁྱིམ་དུ་སོང་ན་ངེད་གཉིས་ནི་གར་འགྲོ་གར་ཤི་ངེས་མེད་ཡིན་གསུངས་པ་ལ། རྗེ་བླ་མས་བདག་ནི་དང་པོ་མ་ཡི་རྩར་ནས་ཡོང་སྐབས་སྤྲུལ་ཁྱེད་ཀྱི་མདུན་དུ་ཤི་མ་སོང་བར་དུ་སོ་སོར་བྱས་ན། དམ་ཅན་ཆོས་སྐྱོང་རྣམས་ཀྱིས་བདག་གི་ཚེ་སྲོག་མྱུར་དུ་གཅོད་པའི་འཕྲིན་བཅོལ་ཡང་བྱས་ཡོད་པ་དང་། མ་ཟད་བདག་གིས་ཉེ་འབྲེལ་གྱི་འདུན་པ་སྤངས། མ་རྒན་གྱི་ཁ་ཆེམས་ལའང་སྤྲུལ་རྣམ་གཉིས་ལ་ཞབས་ཕྱི་ཞིག་བྱེད་ཐུབ་ན་དེ་ལས་ལྷག་པ་ཟེར་རྒྱུ་མེད་ཟེར་ཞུས། ཕྱི་ལོ་1956་མེ་ཕོ་སྤྲེལ་དགུང་གྲངས་30་ལོར་ཁྲོམ་སྨད་དུ་བྱོན་རྗེས་ཉིན་ཞིག་སྤྲུལ་རིན་པོ་ཆེ་ནས་ཁྱོད་མ་རྒན་ལ་ངོ་གཏུག་ཏུ་སོང་གསུངས། རྗེ་བླ་མ་དེ་ལྟར་དུ་བྱོན་པས་མ་རྒན་གྱིས་སྤྲུལ་རྣམ་གཉིས་ལ་ཞབས་ཕྱི་མི་བྱེད་པར་ཁྱོད་ཅི་ལ་འོང་བ་ཡིན་ཟེར་བ་ལ། རྗེ་བླ་མས་དེའི་ཚུལ་གསུངས་པས། མ་རྒན་གྱིས། འོ་དེ་རང་རེ་མ་བུ་གཉིས་ད་ཕན་ཆད་མི་འཕྲད་པའི་རྟགས་ཡིན་གསུངས། མ་རྒན་ལ་ངས་ཁྱེད་ཀྱི་ཁ་ལ་མ་ཉན་པ་དགོང་མོ་ཞིག་ལ་ཤིང་ཁུར་ཞིག་ལེན་དུ་མ་སོང་བ་མ་གཏོགས་གཞན་ཁྱོད་ཀྱི་སེམས་ན་ཨེ་ཡོད་གསུངས་ཀྱང་མ་རྒན་གྱིས་མེད་བདེན་གསུངས། སླར་ཡང་སྤྲུལ་རྣམ་གཉིས་ཀྱི་མདུན་དུ་བྱོན། སྤྲུལ་ཨ་རིག་རིན་པོ་ཆེར་ཞབས་ཕྱི་ཅི་ནུས་གང་ལྕོགས་འགྲུབ་ན་མ་རྒན་གྱི་དྲིན་ལན་ཡང་འདི་ཡིན་སྙམ་པ་ལས་དྲན་རྒྱུ་དེ་མ་གཏོགས་གཞན་ཅི་ཡང་མི་འདུག་གསུངས། དུས་ཀྱི་འུར་ཟིང་ཆེ་བས་ཤི་གུ་ཤར་ནགས་ཁྲོད་དུ་བཞུགས་ནས་ཞབས་ཕྱི་བསྒྲུབས། དེ་སྐབས་གློ་བུར་དུ་སྤྲུལ་ཨ་རིག་རིན་པོ་ཆེ་ནས་རྗེ་བླ་མར་ཁྱོད་མྱུར་དུ་ཁྱིམ་ལ་ཅིག་སོང་གསུངས་པ་ལྟར་བྱོན་པས། དེ་ནུབ་འབར་ཆུང་རི་བོར་བཞུགས། ཕྱི་ཉིན་སྔ་མོར་བྱོན་པས་ཉིན་ཕྱེད་ཙམ་གྱིས་ཁྲོམ་ཐོག་གི་སར་ཕེབས། ཁྲོམ་སྟོད་དུ་གཞན་རྐྱེན་གྱིས་རི་བ་མང་པོ་བྲོས་འདུག་གསུངས། དེ་ནས་ཡར་ཅུང་ཙམ་ཕེབས་པས་རི་བའི་མིས་ཁྱེད་ཀྱི་མ་དེ་ཚེ་ལས་འདས་སོང་ཟེར་བ་ལ། མ་རྒན་དང་མ་འཕྲད། སྤྲུལ་རིན་པོ་ཆེའི་ལུང་བསྟན་ཐོག་ཏུ་སོང་གསུངས། ཨ་འཛོམས་རྒྱལ་སྲས་སོགས་བླ་མ་རྣམས་ལ་བསྔོ་རྟེན་གང་འཕྲོད་མཛད། སླར་སྤྲུལ་རིན་པོ་ཆེའི་མདུན་དུ་བྱོན་ནས་རྒྱུ་མཚན་རྣམས་ཞིབ་རྒྱས་ཞུས། སྤྲུལ་ཨ་རིག་རིན་པོ་ཆེའི་ཞལ་ནས་ད་སྐབས་ཁྱོད་ཡར་ལ་སོང་ལ་མ་རྒན་གྱི་དགོངས་ཞག་ཚང་བར་གྱིས། དེ་ནས་ཤོག་གསུངས། ཁོང་རྣམ་གཉིས་ཀྱིས་ཞེ་དགུ་མ་ཟིན་བར་དུ་བསྔོ་བ་སྨོན་ལམ་སོགས་ཅི་དགོས་རྣམས་གསུངས་ཡོང་གསུངས། ཡར་བྱོན་ནས་མ་ཡི་ཕུང་པོ་བྱ་ལ་སྦྱིན་པ་གནང་བ་དང་དགེ་ཚུལ་སློང་11་ཙམ་གདན་དྲངས་ཏེ་ཞེ་དགུ་མ་ཚང་བར་འཚོགས། འཕོ་འདེབས་བླ་མ་བདུན་ཙམ་ལ་འཕོ་རྟ་བདུན་ཕུལ། སྤྲུལ་རིན་པོ་ཆེ་ལ་མནའ་སྟོན་ཅིག་ཐབས་བྱས་ནས་བཟོ་གནང་། སྔར་མ་ཡུམ་གྱིས་དབྱར་དུས་སུ་སྤྲུལ་ཨ་རིག་རིན་པོ་ཆེ་ལ་གསོལ་མར་འཕྲོད་ཐབས་བྱེད་དགོས་ཟེར་ནས་མར་མང་དུ་བསགས་ཡོད་པ་དེ་དང་། གཞན་གསོལ་བ་དང་སྤྲུལ་རྣམ་གཉིས་ལ་ན་བཟའ་དཀའ་ངལ་ཡོད་པ་རྣམས་ཅི་འགྲུབ་མཛད། མགོ་ཕུག་བཅས་གྲ་སྒྲིག་མཛད་ནས་སྤྲུལ་རྣམ་གཉིས་ཀྱི་མདུན་དུ་ཕེབས། དེའི་སྐབས་སྤྲུལ་ཨ་རིག་རིན་པོ་ཆེ་ནས་རྗེ་བླ་མ་དང་ཨ་ཕུག་ཉི་མ། ཨ་ཁུ་རི་པོ། ཤ་ཉེ་མེ་མེ། དཔལ་རྡོར། རིག་བློ་བཅས་ལ་རྫོགས་ཆེན་སྙིང་ཐིག་ཕྱི་ནང་གསང་གསུམ་གྱི་བླ་མ་སྒྲུབ་པའི་དབང་དང་། ཀློང་ཆེན་སྙིང་ཐིག་གི་ཀུན་བཟང་བླ་མའི་སྔོན་འགྲོའི་ཟིན་བྲིས་དང་སྦྲགས་ནས་བཀའ་དྲིན་གནང་། ཡེ་ཤེས་བླ་མའི་ཁྲིད་བསྡུས་པ་དང་ཁྲིད་ལུང་གཞན་ཅི་རིགས་རེ་གནང་། དེའི་སྐབས་རིགས་འདུས་དང་ཡུམ་བཀའ། བླ་སྒྲུབ་ཐིག་ལེ་རྒྱ་ཅན་གྱི་དབང་རྣམས་སྩལ། དེ་ནས་མཆེད་གྲོགས་རྣམས་རང་ཡུལ་དུ་བྱོན། སྤྲུལ་རྣམ་གཉིས་དང་རྗེ་བླ་མ་བཅས་ཤུལ་དུ་བཞུགས། ཕྱི་ལོ་1957་རྗེ་བླ་མ་དགུང་གྲངས་31་ལོར་དུས་ཀྱི་འུར་ཟིང་ཆེ་བས་བླ་སློབ་རྣམས་ས་གནས་གཞན་སྐྱིད་བྲེས་མ་ཟེར་བའི་ནགས་ཅུང་ཙམ་ཡོད་པ་དེའི་ནང་དུ་བཞུགས། སྤྲུལ་ཨ་རིག་རིན་པོ་ཆེའི་ཞལ་ནས་རི་བ་རྣམས་ཀྱི་རྗེས་ནི་མི་སྙེག་རང་སྡུག་རང་གིས་མ་ཉོས་ན་དགའ་གསུངས་ནས་བཞུགས། སྐྱིད་བྲེས་མར་བཞུགས་སྐབས་རི་བོད་མང་དུ་རྐྱེན་ལམ་དུ་སོང་། རྗེ་བླ་མས་ནགས་ཤིག་གི་འོག་ཏུ་ཐུན་བཅད་ནས་བཞུགས། ཅུང་ཙམ་གཟིམ་སོང་བ་དང་། མནལ་སད་ཚེ་ཕར་ཚུར་ན་རི་བོད་རྩད་གཅོད་པ་མང་ཆེན་ཐོན་པར་རྗེ་བླ་མའི་ཐུགས་དགོངས་ལ། སྤྲུལ་རྣམ་གཉིས་རྩད་གཅོད་པའི་ལག་ཏུ་ཤོར་ན་ང་རང་ཤུལ་དུ་ལུས་པ་ལ་དོན་དགོས་མེད་དགོངས་ནས་བཅར། རི་བོད་རྩད་གཅོད་པས་གཞན་དང་ནོར་ནས་རྒྱབ་ལག་བཅིངས་ནས་ནགས་ཤིག་ལ་བཏགས། ནུབ་དེར་རྗེ་བླ་མས་དཀོན་མཆོག་ལ་གསོལ་འདེབས་དང་ཡི་དམ་གང་རུང་བསྙེན་ནས་ནམ་མ་ལངས་བར་བཞུགས། ནམ་ལངས་དུས་རྗེ་བླ་མས་ཧའོ་ཞེས་བརྗོད་པས་བཅུག་ཐག་བཀྲོལ་ཡང་རྒྱབ་ལག་བྱས་པའི་རྐྱེན་གྱིས་ཕྱག་མདུན་དུ་ལེན་དཀའ་མོ་རེད་འདུག་གསུངས། དེ་རྗེས་ཕྱག་ལག་སྔོན་དུ་བཞག་དེ་རྗེས་རྩད་གཅོད་པས་རྩམ་པ་བྲོ་བ་གང་གུར་ཞིག་གི་ནང་དུ་བླུགས་ནས་རྗེ་བླ་མ་ལ་ཁུར་དུ་བཅུག་ལྷམ་དང་ཅ་ནེ་བཅས་ཁྱེར་ནས་ཡར་ཅུང་ཙམ་ཕེབས་པ་དང་རྩད་གཅོད་པས་ཤིང་གི་ཡལ་ག་བཅད་ནས་བསྡད། དེ་རྗེས་ལམ་བར་དུ་རི་བོད་ཀྱི་རྔོན་འགྲུལ་ཁུར་མི་གཉིས་དང་ཐུག་པས། དེ་གཉིས་ཀྱིས་ཁྱེད་ཀྱི་བླ་མ་ཡིན་པ་འདྲ། འོ་བརྒྱལ་ཆེན་པོ་ཚོར་འདུག་ཞུས། སྤྲུལ་རྣམ་གཉིས་བཞུགས་ཡོད་པ་གསན་ནས་དགའ་སྤྲོ་ཚད་ལས་འདས་པ་བྱུང་གསུངས། རྩད་གཅོད་པས་ཨ་འཛོམས་སྒར་དུ་སྤྲུལ་རྣམ་གཉིས་ཀྱི་སར་ཁྲིད། རྗེ་བླ་མའི་གཡོན་དུ་སྤྲུལ་ཨ་རིག་རིན་པོ་ཆེ་བཞག་ཨ་སྐུལ་ཉི་མ་གཅེར་བུར་བྱུང་བ་ལ་སྤྲུལ་ཨ་རིག་ལ་གོན་རྒྱུ་ཞིག་གནང་རོགས་ཞུས། སྤྲུལ་སྐུ་ལ་ན་བཟའ་ནམ་འགག་དང་ན་སྟོད་ལས་གཞན་མེད་ཀྱང་ན་སྟོད་དེ་གནང་། ཨ་སྐུལ་ཉི་མ་རྗེ་བླ་མའི་གཡས་སུ་བཞག་ཕྱི་ཉིན་ནངས་མོ་སྤྲུལ་ཨ་རིག་རིན་པོ་ཆེས་ཞལ་འདོན་གསུངས་ཀྱང་འོ་བརྒྱལ་བཏབ་པའི་རྐྱེན་གྱིས་གསུང་དཀའ་མོ་བྱུང་བར། རྗེ་བླ་མར་ཆུ་ཞིག་མི་ལོན་ན་གསུངས། རྗེ་བླ་མས་གཞན་མི་དག་གི་ཁ་ལག་བཀྲུ་བྱེད་ཀྱི་ཆུ་ཁོལ་ཞིག་འདུག་པ་དེར་ཕོར་བ་བཟེད་གནང་བར་ཆུ་གང་བླུགས་པ་དེ་སྤྲུལ་ཨ་རིག་རིན་པོ་ཆེ་ལ་དྲངས། ཨ་སྐུལ་ཉི་མ་ལ་འབྲས་ལྷག་དང་ཕག་ཀོ་དྲངས། སྐད་སྒྱུར་བ་ཞིག་གིས་རྗེ་བླ་མ་འགོ་དཔོན་རྩར་ཁྲིད་ནས་ཡོད་མ་མྱོང་བའི་ཅ་ལག་རྣམས་དང་བྱ་སྤྱོད་ཀྱང་ཡོད་མ་མྱོང་བ་དེ་རྣམས་འདྲི་རྟོག་བྱེད་སྐབས། རྗེ་བླ་མ་ལ་དེ་སྐབས་ཐུགས་ཐག་ཆོད་པ་ཞིག་བྱུང་བས། ངེད་རྣམས་ལ་གནས་ཚུལ་གཅིག་ཡོད་ན་ང་ལ་དཀྲོག་ཆད་གྱིས་དང་ཞེས་གསུངས། དེའི་སྐབས་རྗེ་བླ་མར་བརྩེ་བའི་ན་གཞོན་ཞིག་ཡོད་པ་དེས་རྗེ་བླ་མའི་གསོལ་ཕོར་ནང་དུ་མར་དང་རྩམ་པ་གང་། ཇ་ཚ་ལྡེམ་གང་བཅས་ཁུར་ནས་བྱུང་། རྗེ་བླ་མས་ཇ་ཕོར་བ་དོ་གསུམ་ཙམ་བཞེས། སྤྲུལ་རྣམ་གཉིས་ཉིན་ཞག་ལྔ་ཙམ་གྱི་རིང་ལ་གསོལ་ཇ་ཇི་བཞིན་མ་རག་པས་རྩམ་རིལ་དང་ཇ་བཅས་དྲང་དགོས་དགོངས་ཀྱང་བཞུགས་ཡོད་མེད་མ་ཤེས་པས་སེམས་སྡུག་བཟོད་མེད་བྱུང་གསུངས། ཨ་འཛོམས་ཚང་གིས་ཞབས་ཕྱི་བཀའ་དྲིན་ཆེན་པོ་བསྐྱངས། སྐབས་དེར་རྩད་གཅོད་པ་རྣམས་སོང་། ཨ་འཛོམས་སྐུ་གཉེར་རྣམས་ཀྱིས་བརྩེ་བའི་ཟས་གོས་སོགས་བཀའ་དྲིན་གནང་། ལོ་གཉིས་ཙམ་ལ་ཨ་འཛོམས་སྒར་དུ་བཞུགས། རྒྱལ་སྤྲས་རིན་པོ་ཆེའི་མདུན་ནས་འབྲུག་པའི་སྙན་བརྒྱུད་ཀྱི་ཁྲིད་ཡིག་ཞུས་ཀྱང་མཐར་མ་ཕྱིན་གསུངས། ཡེ་ཤེས་བླ་མ། གཞན་སྒྱུ་འཕྲུལ་ཞི་བའི་དབང་། ཕུར་པ་སྒྱུ་ལུས་ཀྱི་དབང་། ཀུན་མཁྱེན་ཆེན་པོའི་གསང་འགྲེལ་ཕྱོགས་བཅུའི་མུན་སེལ། འཇིགས་མེད་གླིང་པའི་བོད་གཉིས་དབང་། གར་སྤྱོད་ཀྱི་དབང་ཁྲིད། མངོན་དགའི་ཞིང་མཆོག་གི་དབང་། སྡུག་བསྔལ་རང་གྲོལ་གྱི་དབང་། སངས་རྒྱས་སྟོང་དབང་བཅས་བཀའ་དྲིན་སྩལ། རྒྱུད་གསང་བ་སྙིང་པོའི་དཀའ་གནད་སྐོར་སྒྲོ་འདོགས་བཅད། ལྕེ་བཙུན་བཀའ་བབས་ཉེ་བརྒྱུད་སྡེ་གསུམ་དགོངས་པའི་མན་ངག་ཡོད་པ་ཨ་འཛོམས་འབྲུག་པ་ལས་རྒྱལ་སྲས་ལ་བརྒྱུད་པ་དེ། སྤྲུལ་ཨ་རིག་རིན་པོ་ཆེ་དང་ར་ལི་ཨོ་རྒྱན་རིག་འཛིན་ལ་གནང་སྐབས། དབང་གྲལ་དུ་བཞུགས་ཏེ་རྒྱལ་སྲས་རིན་པོ་ཆེ་ནས་ཨ་ཆུ་ཁའི་གཞི་མ་ཆོག་པ་གང་ཡང་མེད་གསུངས་ཏེ་ཐུགས་བརྩེ་གཞན་ལས་ཆེ་བ་གནང་། ཕྱི་ལོ་1958་སྟེ་ས་ཕོ་ཁྱི་ཡི་ལོར་དགུང་གྲངས་32། བོད་ཟླ་8པར་དམངས་གཙོ་བཅོས་བསྒྱུར་གྱི་འགོ་ཚུགས་ནས། ཁྲོམ་མོ་སྐོང་ཁོག་ཏུ་འབར་ཆུང་དང་ན་ཐ་གཉིས་ཀའི་དམག་མང་བསྡུས་ནས། དམངས་གཙོ་བཅོས་བསྒྱུར་བྱེད་པ་ལ་ཁས་ལེན་དང་མི་ལེན་གྱི་དྲི་བ་བྱས་ཚེ། ཉིན་དང་པོ་ལ་རྗེ་བླ་མས་ཚིག་གཅིག་ཀྱང་མ་གསུངས། ནུབ་མོ་རྒྱལ་སྲས་ཀྱི་སྐུ་མདུན་དུ་ཕེབས་པས་ཁྱེད་ཀྱིས་གཏམ་བཤད་ཅིག་བྱེད་དགོས་པ་འདྲ་གསུངས་པ་བཞིན། བླ་མའི་བཀའ་ལྟར་ལས་བྱེད་པ་རྣམས་ལ་ལན་ཐེངས་གསུམ་གྱི་བར་དུ་ཐུགས་ལ་ཅི་དྲན་གྱིས་གསུང་བཤད་གནང་། དེའི་དགོང་མོ་རྒྱལ་སྲས་རིན་པོ་ཆེའི་མདུན་དུ་ཕེབས་པས། ཁྱོད་ལ་འཇམ་པའི་དབྱངས་ཀྱི་གནང་བ་ཡིན་སྙམ། གཏམ་བཤད་བཟང་པོ་ཞིག་བྱས་འདུག་གསུངས། རྗེ་བླ་མའི་ཞལ་ནས། དེ་ནས་བཟུང་ལས་བྱེད་པ་སུ་ལ་ཡང་གཏམ་བཤད་པ་ལ་རེ་དོགས་བྱེད་མ་མྱོང་གསུངས། རྒྱལ་ཀུན་འདུས་པའི་ངོ་བོ། ཡོངས་རྫོགས་བསྟན་པའི་མངའ་བདག་ཡིན། སྐྱབས་རྗེ་ལུང་རྟོགས་རྒྱལ་མཚན། ང་ཡི་བླ་མ་ཡིན་གསུངས། ཕྱི་ལྟར་ངུར་སྨྲིག་མཛེས་རྒྱན། ནང་ལྟར་བྱང་སེམས་ལྷ་པ། གསང་བ་བླ་མའི་མན་ངག་ང་ཡི་ཉམས་ལེན་ཡིན་གསུངས། མདོ་ཁམས་ས་ཡི་ལྟེ་བ། ཁྲོམ་གྱི་ཡུལ་ལྗོངས་དབུས་ན། ཡ་ཆེན་ཆོས་ཀྱི་ཞིང་ཁམས། ང་ཡི་གྲྭ་ས་ཡིན་གསུངས། ཡ་ཆེན་མཁས་གྲུབ་ཡུལ་ན། ལྷ་ཡི་གསུང་ངུར་སྨྲིག་མཛེས་རྒྱན། སྒྲུབ་པའི་སྐྱེས་ཆེན་རྣམ་པ། ང་ཡི་མཆེད་གྲོགས་ཡིན་གསུངས།